ཀུན་གཟིགས་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་10པ་ཆོས་ཀྱི་རྒྱལ་མཚན་མཆོག་སྐུ་གཤེགས་ནས་ལོ་30་ཧྲིལ་བོ་འཁོར་བའི་སྐབས་དང་བསྟུན་ནས། ཨ་མེ་རི་ཀའི་གྲོང་ཁྱེར་ནིའུ་ཡོག་གི་ནང་དུ་དམ་པ་ཁོང་ཉིད་ལ་བཀའ་དྲིན་རྗེས་དྲན་གྱི་མཛད་སྒོ་ཐེངས་དང་པོ་དེ་ཨ་མེ་རི་ཀའི་གྲོང་ཁྱེར་ནིའུ་ཡོག་གི་ནང་2019་ལོའི་ཟླ་བ་དང་པོའི་ཚེས་26་ནས་འཚོགས་རྒྱུ་ཡིན་པ་རེད་འདུག། རྗེས་དྲན་མཛད་སྒོའི་སྟེང་ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་དང་དངོས་སུ་འབྲེལ་འདྲིས་ཡོད་པ་དང་། ཁོང་གི་དགོངས་པ་རྟོགས་པའི་བོད་ཕྱི་ནང་གི་མཁས་དབང་དང་རྒྱ་རིགས་ཆེད་མཁས་པ་བཅས་གདན་འདྲེན་བྱས་ཏེ། པཎ་ཆེན་རིན་པོ་ཆེ་གིས་བོད་ནང་དུ་ཆོས་དང་སྐད་ཡིག། སྐྱེ་ཁམས་ཁོར་ཡུག། དཔལ་འབྱོར་དང་རིག་གཞུང་ཡར་རྒྱས་གཏོང་ཐབས་ཇི་མཛད་སྐོར་ལ་གླེང་མོལ་བྱེད་རྒྱུ་ཡིན་འདུག། ཀུན་གཟིགས་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་10པ་ཆོས་ཀྱི་རྒྱལ་མཚན་མཆོག་གིས་བཀའ་དྲིན་རྗེས་དྲན་གྱི་མཛད་སྒོ་གོ་སྒྲིག་གི་ཆེད་དུ། དམིགས་བསལ་བྱང་ཨ་མེ་རི་ཀའི་ནང་པཎ་ཆེན་རིན་པོ་ཆེ་རྗེས་དྲན་ཚོགས་ཆུང་ཞིག་བཙུགས་ནས་ལས་དོན་གྲ་སྒྲིག་བྱེད་བཞིན་ཡོད་པ་རེད། དེ་རིང་གི་ང་ཚོའི་ལེ་ཚན་འདིའི་ནང་བྱང་ཨ་རིའི་པཎ་ཆེན་རིན་པོ་ཆེ་རྗེས་དྲན་ཚོགས་ཆུང་གི་ཕྱི་འབྲེལ་འགན་འཛིན་དང་མགྲིན་ཚབ་པ་བཀའ་བཙུན་བླ་མ་སྐྱབས་གདན་འདྲེན་བྱས་ནས་གླེང་མོལ་བྱེད་རྒྱུ་ཡིན། དེ་རིང་བཀའ་བཙུན་བླ་མ་སྐྱབས་ང་ཚོའི་ལས་རིམ་སྟེང་ཕེབས་པ་ལ་ཐུགས་རྗེ་ཆེ། ལགས་སོ། བཀའ་དྲིན་ཆེ། ད་ལྟ་ངས་ངོ་སྤྲོད་ཞུས་པ་ནང་བཞིན་གྱི་ཀུན་གཟིགས་པཎ་ཆེན་རིན་པོ་ཆེ་དགོངས་པ་རྫོགས་ནས་ལོ་30་འཁོར་བ་གི་ད་རྗེས་དྲན་མཛད་སྒོ་རྒྱས་པ་ཅིག་ཨ་མེ་རི་ཀའི་གྲོང་ཁྱེར་ནིའུ་ཡོག་གི་ནང་འཚོགས་རྒྱུ་གི་གྲ་སྒྲིག་བྱེད་དགོས་པ། ད་ཁྱེད་རང་ཡིན་ན་དེའི་འགན་འཁུར་མཁན་ནང་གི་མི་སྣ་གཅིག་རེད། དེ་ཐེངས་དང་པོ་དེ་གི་བསམ་བློ་དེ་ག་འདྲ་བྱས་ནས་ཡོང་བ་དེ་ངོ་སྤྲོད་ཅིག་གནང་ར། ད་རྩ་བའི་པཎ་ཆེན་རིན་པོ་ཆེ་ཡིན་ན་འདྲ། རྒྱལ་བ་རིན་པོ་ཆེ་ཡིན་ན་འདྲ། སྐུ་ཕྲེང་10པ་དང་སྐུ་ཕྲེང་14པ་འདི་གཉིས་ད་ང་ཚོ་བོད་གཉན་འཕྲང་ཧ་ཅང་གི་ད་ཅིག་བོད་མི་མང་དཀའ་སྡུག་དང་ཛ་དྲག་གི་སྐབས་འདི་མོ་ཟིག་ད་ང་ཚོ་མདོ་སྨད་ཀྱི་དེ་ནས་འཁྲུངས་ནས། ད་རྣམ་པ་གཉིས་ཀྱི་སུ་དང་སུ་ཡིན་ན་ད་བོད་མི་རིགས་ཀྱི་བདེ་སྡུག་གི་ཆེད་དུ་ད་མི་ཚེ་གང་བོ་ད་ཕྱག་ལས་གནང་པ་ཅིག་རེད། ལྷག་པར་དུ་ད་པཎ་ཆེན་རིན་པོ་ཆེ་ལྟ་བུ་ཡིན་ན་བོད་མི་རིགས་ཀྱི་ཆེད་དུ། ལྷག་པར་དུ་བོད་མི་རིགས་ཀྱི་ཐུན་མོང་མ་ཡིན་པའི་ངོ་བོ་སྲུང་སྐྱོབ་བྱེད་ཡ་དང་། བོད་ཀྱི་རིག་གཞུང་དང་སྐད་ཡིག་ཆོས་ལུགས། ད་མཐར་གཏུགས་སོང་ན་བོད་ཀྱི་སྣོད་བཅུད་གཉིས་ཀ་སྲུང་སྐྱོབ་བྱེད་རྒྱུ་གི་ཆེད་དུ་ད་རང་སྲོག་ཁོ་རང་བློས་བཏང་རྒྱུ་གི་དེ་མོ་གི་ད་དངོས་གནས་དྲང་གནས་ད་སྔ་ན་བྱུང་མ་མྱོང་ནོ་གི་ད་མི་རིགས་ཀྱི་དཔའ་བོ་བླ་ན་མེད་པ་ཅིག་ཡིན་དུས། ད་ལོ་30་ཟེར་དུས་ཙམ་པ་ཧ་ཅང་གི་རིང་པོ་ཅིག་ད་ལྷག་པར་དུ་ལོ་ཆུང་མང་ང་ཟིག་གི་ད་ཁོང་རིགས་ཅིག་བརྗེད་གི་ཡོད་པའི་གནས་སྟངས་འདྲ་བོ་དེ་འདྲའི་ཆགས་སྲིད་པ་ཅིག་རེད། དེའི་རྒྱུ་མཚན་གི་ད་ང་ཚོ་2009་དང་ལྷག་པར་དུ་99་ལོ་ཡང་རྡ་རམ་ས་ལ་ནས་ལོ་10་འཁོར་ནོ་གི་རྗེས་དྲན་གི་ཚོགས་འདུ་ཅིག་ཚོགས་པ་རེད། ད་ལྟ་ཨ་ལགས་འཇིགས་མེད་རིན་པོ་ཆེ་མཆོག་ད་ང་ཚོ་ཆོལ་ཁ་གསུམ་མཉམ་འབྲེལ་དབུས་སྤྱི་ཁྱབ་རྒྱུན་ལས་ཁང་གི་གོ་སྒྲིག་བྱས། ད་ཡང་འདི་ཡོང་ནས་ཨ་རི་ནས་ད་ན་ནིང་དེ་འདྲའི་བསམ་བློ་བཏང་བ་འདི་ཙམ་པ་ད་ལོ་རྗེས་མ་ལོ་30་འཁོར་གི་འདུག། དེ་འདི་ཙམ་པ་ང་རང་ངོས་ནས་ད་དེ་འདྲའི་ཅིག་ཚོགས་ན་ཡག་པོ་འདུག་ཟེར་གྲོགས་པོ་ཁ་ཤས་ཙིག་ཤེས་ད་ཚོ་མ་གྲོས་བསམ་པ་གཅིག་མཐུན་གི་ད་དེ་འདྲའི་ཅིག་ཚོགས་ཡ་ལ་མོས་མཐུན་བྱུང་བ་རེད། རེད། ད་ལྟ་ཁྱེད་རང་གསུངས་པ་ནང་བཞིན་ད་ལོ་10་ཐམ་པ་འཁོར་བའི་དེ་ཡིན་ན་རྗེས་དྲན་ཚོགས་འདུ་རྒྱས་པ་ཅིག་ཚོགས་ཡོད་རེད། སྐབས་དེ་ཡིན་ན་གོང་ས་སྐྱབས་མགོན་ཆེན་པོ་མཆོག་ཡང་ཆིབས་བསྒྱུར་གནང་འདུག་བ། རེད་རེད་རེད། ཡང་2009་གི་ལོ་ཀུན་གཟིགས་པཎ་ཆེན་རིན་པོ་ཆེ་དགོངས་པ་རྫོགས་ནས་ལོ་20་འཁོར་བ་གི་ཡང་མཛད་སྒོ་ཅིག་ཚོགས་བྱ་དེ་ཡིན་ན་ད་རྒྱ་གར་ནང་ནོ་བཀྲ་ཤིས་ལྷུན་པོ་གི་གོ་སྒྲིག་ཡོད་གི། ད་ད་ཚང་གི་འདི་ཡིན་ན་ཁྱེད་རང་གི་བཤད་གོ་ནོ་དེ་རེད། དེ་ལ་ཅིག་ཚོགས་པ་དང་གཞུང་འབྲེལ་ཅིག་མ་ཡིན་པའི་ཁྱེད་རང་ཚོ་སྒེར་བ་ཁ་ཤས་གི་ཀྱིས་ནས་དེ་ཁའི་འགོ་ཚུགས་ནི་ཟིག་རེད། ད་ག་རང་རེད། ད་ད་ཐེངས་གི་འདི་ཅིག་དམིགས་བསལ་གི་ཅིག་བཙན་བྱོལ་བོད་མིའི་སྒྲིག་འཛུགས་ཡིན་ན་འདྲ། དེ་མ་ཡིན་པའི་སྒྲིག་འཛུགས་ཀྱི་ཁྱབ་ཁོངས་ཀྱི་ཅིག་འབྲེལ་བ་ཡིན་དེ་འདྲའི་ཅིག་རྩ་བ་ཉིད་ནས་མ་རེད། ད་ད་ཅི་ངས་གོང་ནས་བཤད་པ་ནང་བཞིན་གི་ང་རང་གི་དེ་འདྲའི་ཅིག་དྲན་ཡོང་དུས་ཙམ་པ། ད་ཅིག་ཉེ་འཁོར་ན་ཡོད་ནི་གི་གྲོགས་པོ་ཁ་ཤས་ཅིག་བསམ་ཚུལ་དེ་ཕར་བཤད་ཡོང་ད་ཚོ་ཚང་མ་ག་ལས་ད་དེ་འདྲའི་ཅིག་ངེས་པར་དུ་དགོས་གི་འདུག་ཟེར་ནས་ད་ཅིག་དང་བླངས་སྒོ་ནས་ད་ཐེངས་གི་ད་ང་ཚོ་དང་བླངས་སྒོ་ནས་གྲ་སྒྲིག་ཚོགས་ཆུང་ཅིག་བཙུགས་ནས་ད་ད་ལྟ་གྲ་སྒྲིག་ཚོགས་ཆུང་གི་ནང་ན་བསྡོམས་པས་མི་17་ཡོད། ད་17་གི་ནང་གི་འགན་འཁུར་མཁན་གཙོ་བོ་ཚོགས་གཙོ་དེ་ང་ཚོ་མདོ་སྨད་ཀྱི་སྤྱི་འཐུས་ཟུར་པ་རྨོག་རུ་བསྟན་པ་ཁོ་རང་རེད། ད་ག་ནང་བཞིན་གྱི་ད་ཚོགས་གཙོ་གཞོན་པ་སྐུ་ངོ་བསོད་ནམས་ཚེ་རིང་། དེ་ནས་ད་བོད་གྲོང་ལ་སོགས་པ་གི་ད་དེ་མོ་ང་ཚོ་ཅིག་ཚོགས་པ་གི་ནང་ན་ཡང་ཅིག་རྩོམ་སྒྲིག་སྡེ་ཚན་ཟེར་ཡ་ལ་སོགས་པ་དེ་མོ་མང་ང་ཟིག་ཡོད་རེད། རེད། ད་ད་ལྟ་ཁྱེད་རང་ཚོས་གསལ་བསྒྲགས་སྤེལ་བ་ལྟར་ན་ཅིག་བོད་ཕྱི་ནང་གཉིས་ཀ་ནས་ཅིག་མཁས་པ་དེ་འདྲའི་གདན་འདྲེན་ཞིག་ཡིན་ཟེར་འོ་གི། དེ་འདྲའི་སྒང་ལ་ཅིག་ཁྱབ་ཆེན་པོ་ཟིག་རེད། མྱི་ཆེན་པོ་ཟིག་འཛོམས་ཡ་གི་ཐབས་ཤེས་ཤིག་ཡོད། ད་སྤྱིར་བཏང་གི་ང་ཚོ་ད་ལྟ་གོ་སྒྲིག་བྱས་ཡོད་ནོ་ཚོགས་ཁང་གི་ངོས་ནས་བཤད་ལས་སོང་ན་ཕལ་ཆེར་ད་མྱི་1000་ཡས་མས་ཟིག་ཤོང་ནོ་གི་དེ་མོ་གི་ཚོགས་ཁང་ཅིག་རེད་ཤག། དེ་ལྟར་ད་ཚོ་ཚོགས་ཁང་འདི་དག་ད་ད་ང་ཚོ་ཉི་མ་ཉིན་གང་བླངས་ཡོད་རེད། པཎ་ཆེན་རིན་པོ་ཆེ་གི་ད་མཛད་སྒོ་དེ་ཞོགས་པའི་གི་ཆུ་ཚོད་10་དང་སྐར་མ་30་གི་ལ་ཀའི་འགོ་འཛུགས་རྒྱུ། མཁས་པ་གི་བགྲོ་གླེང་གི་ཚོགས་འདུ་ད་10་དང་ཕྱེད་ཀ་དེ་དམིགས་བསལ་གི་ཡང་ང་ཚོ་རྟེན་འབྲེལ་ལ་བརྟེན་ནས་པཎ་ཆེན་སྐུ་ཕྲེང་10་པ་དེ་དགོངས་པ་རྫོགས་ནས་ལོ་30་འཁེལ་ཡོད་དུས་ཙམ་པ་དུས་ཚོད་དེ་དག་རྟེན་འབྲེལ་གི་ཆ་ནས་ད་མཁས་པའི་བགྲོ་གླེང་དེ་སྔ་དྲོ་འགོ་བཙུགས། དེ་ནས་དགོང་དག་ཚ་ཡིན་ན་ད་གཟོད་ རིག་རྩལ་གི་དགོང་ཚོགས་དང་མཛད་སྒོ་དང་སྦྲགས་ནས་ད་ཅིག་གི་རིམ་པ་གསུམ་གི་སོང་དུས་ཙམ་པ་ཡང་མཛད་སྒོ་ཞུགས་མཁན་དང་དགོང་ཚོགས་ཡོང་མཁན་དང་མཁས་པའི་བགྲོ་གླེང་ཞུགས་མཁན་མ་འདྲ་བ་མ་འདྲ་བ་ཆགས་གི་མེད་འགྲོ་བསམ་གི་འདུག་ལྷག་པར་དུ་ད་མཛད་སྒོ་མཁས་པའི་བགྲོ་གླེང་གི་ཁ་ཐུག་ཡིན་ན་འདྲ་ང་ཚོ་ཅིག་ད་དྲ་ཐོག་གི་ལས་ཐད་གཏོང་བྱེད་ཡག་གི་འཆར་གཞི་ཡོད་རེད། རེད། ད་དེ་བོད་ནང་ནས་ཅིག་བོད་ཀྱི་མཁས་པ་དང་ཐ་ན་རྒྱ་རིགས་དེ་འདྲ་ར་ཁྱེད་རང་ཚོ་གི་གསལ་བསྒྲགས་དེ་ན་བྲིས་ཤག་དེ་བོད་ནང་ནས་ཚུར་ཕེབས་ཐུབ་ཀྱི་རེད་བསམ་གི་འདུག་བས། ད་རྩ་བའི་ང་ཚོ་འཆར་གཞི་འདྲ་མོ་བཏང་གོ་ད་འཆར་གཞི་སྒྲིག་ཡག་གི་ལ་ཀའི་ལྷག་པར་དུ་བོད་ནང་ནས་པཎ་ཆེན་རིན་པོ་ཆེ་སྐུ་སྒེར་དང་ཐད་ཀར་གྱི་འབྲེལ་བ་ཡོད་མཁན། ལྷག་པར་དུ་ད་པཎ་ཆེན་རིན་པོ་ཆེ་གི་མཛད་རྗེས་ཀྱི་སྐོར་རྒྱུས་མངའ་ཡོད་མཁན་གྱི་ད་དེ་འདྲའི་མཁས་པ་རྒན་པ་རེ་ཟུང་གདན་འདྲེན་བྱས་ན་ཟེར་ཏེ་ད་དེ་འདྲའི་གི་འཆར་གཞི་ཅིག་བཏང་བསྡད་ཡོད་རེད། ད་ཡིན་ན་ཡང་ཕྱིར་ར་ཕེབས་པ་དེ་ང་ཚོ་ཚོགས་ཆུང་གི་ལག་ན་རྩ་བ་ཉིད་ནས་མི་འདུག་ད་ལྟ་ཅིག་རྒྱ་ནག་རག་ལས་གི་འདུག་ཨ་མི་རི་ཀ་གི་བི་ཟ་རག་ལས་གི་འདུག་དེ་ནས་ཡང་གང་ཟག་སྒེར་བ་སོ་སོ་གི་འཕྲོད་བསྟེན་དང་ཚང་མ་ཅིག་བལྟས་ཡོང་བའི་ད་ཚོ་ད་100%ཕྱིར་ར་ཕེབས་ཐུབ་ཀྱི་རེད་ཟེར་ང་ཚོ་གདེང་ཚོད་རྩ་བ་ཉིད་ནས་ཡོད་མ་རེད། ད་ཡིན་ན་ང་ཚོ་ཅིག་མཁས་པ་རེ་ཟུང་ཅིག་ད་ཕྱིར་ར་གདན་འདྲེན་བྱ་གི་འཆར་གཞི་ཏན་ཏན་ཡོད་རེད། རེད་རེད། ད་ཀུན་གཟིགས་པཎ་ཆེན་རིན་པོ་ཆེ་དགོངས་པ་རྫོགས་ནས་ལོ་30་འཁོར་སོང་ཟིག་ད་ཡིན་ན་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གི་ད་སྐུ་ཚེའི་ལོ་རྒྱུས་ལ་ཕྱིར་ལྟ་ཅིག་བྱས་ཡ་ཡིན་ན་ང་ཚོ་བོད་མི་རིགས་ལ་དངོས་གནས་བཀའ་དྲིན་ཆེན་པོ་དང་བོད་ཀྱི་ཆོས་དང་རིག་གཞུང་ད་འཛིན་སྐྱོང་སྤེལ་གསུམ་ལ་ཧ་ཅང་གི་མཛད་རྗེས་ཆེན་པོ་བཞག་ཡོད་མཁན་ཅིག་རེད། ད་དམིགས་བསལ་གྱི་ལོ་རྒྱུས་ལ་ཕྱིར་ལྟ་ཅིག་བྱས་ཏེ། ཕྱི་ལོ་1962་ལོ་ལ་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གིས་ད་བོད་མི་ཚང་མ་གི་ཅིག་སེམས་ཀྱི་འདོད་འདུན་དང་སེམས་ཀྱི་དཀའ་ངལ་དེ་ད་སྙན་ཞུ་ཅིག་སྐབས་དེ་གི་རྒྱ་ནག་གི་སྲིད་བློན་ཀྲུའུ་ཨེན་ལན་གི་མིང་ཐོག་ཅིག་ཕུལ་ཡོད་རེད། དེ་ལ་ཡིག་འབྲུ17000་གི་སྙན་ཞུ་ཟེར་ནས་ད་རྒྱ་ནག་གཞུང་གིས་ད་ལྟ་ར་གསང་བ་བྱས་ཡོད་རེད། ཡིན་ན་ར་ཡིག་ཆ་དེ་ཕྱི་ལོགས་ལ་ཤོར་བྱས་ནས་ད་དེང་སང་ཡིན་ན་དབྱིན་ཇི་ར་རྒྱ་ཡིག་ཚང་མ་གང་བསྒྱུར་རེ་ཚང་མ་ཡོངས་གྲགས་རེད། ཨ་ནི་སྐབས་དེ་ད་པཎ་ཆེན་རིན་པོ་ཆེ་གི་ལོ་རྒྱུས་ཞིབ་མོ་ལྟ་ཅིག་སྐབས་དེ་པཎ་ཆེན་རིན་པོ་ཆེ་གི་ཡིག་འབྲུ17000་གི་སྙན་ཞུ་དེ་གནས་སྟངས་ག་འདྲ་ཞིག་གི་འོག་ནས་བྲིས་ཡ་ཡིན་ན། ད་རྩ་བའི་པཎ་ཆེན་རིན་པོ་ཆེ་ཡིན་ན་འདྲ། ད་ཁ་ཐུག་དེ་གི་པཎ་ཆེན་རིན་པོ་ཆེ་མ་ཡིན་པའི་ད་སྐུ་མདུན་ཡིན་ན་འདྲ། དང་པོ་ནས་གུང་ཁྲན་ཏང་གི་ངོ་བོ་དེ་མ་གཞི་ན་ཐོན་མེད་དུས་ཙམ་པ་དངོས་གནས་དྲང་གནས་གི་ད་ཅིག་འོ་འདི་གྲངས་ཉུང་མི་རིགས་ད་ཅིག་འཆམ་མཐུན་འདྲ། མིའི་རིགས་ཀྱི་བདེ་སྐྱིད་དང་ཅིག་འགྲོ་བ་མིའི་ཐོབ་ཐང་ཟེར་ཡ་ཆོས་ལུགས་ཚང་མ་གི་ལ་ཀ་ཧྲ་ག་ཟེར་ནས་ད་དཔེ་འཇོག་རྒྱུ་ན་བོད་ཀྱི་ནང་ནས་དེ་དུས་ཙམ་པ་འོ་ད་མའོ་ཙེ་ཏུང་ཅིག་སངས་རྒྱས་ཤཱཀྱ་ཐུབ་པ་དང་འདྲ་བོ་རེད་ཟེར་མཁན་དེ་འདྲའི་ཅིག་ར་བྱུང་ཡོད་རེད། དེ་རྒྱུ་མཚན་ཅི་རེད་ཟེར་ན་གུང་ཁྲན་ཏང་གི་སེམས་མ་དྲན་གི་ཡོད་པ་དང་སྤྱི་ཚོགས་ནང་ལག་ལེན་བསྟར་གི་ཡོད་པ་གཉིས་མ་འདྲ་དུས་ད་ཚོ་ང་ཚོ་ཚང་མ་ཆེ་ཆུང་ཚང་མ་གཡོ་འོག་ཤོར་ནས་ད་མཐའ་གཅིག་ཏུ་ཁོ་ཚོ་ལ་ཡིད་ཆེས་བྱས་པ་རེད། རེད། དཔེར་ན་ད་ཕྱི་ལོ་1954་དང་55་ཕལ་ཆེར་ལོ་གཅིག་ཙམ་ཞིག་གི་རིང་རྒྱལ་བ་རིན་པོ་ཆེ་དང་པཎ་ཆེན་རིན་པོ་ཆེ་གཉིས་ཆ་པེ་ཅིང་ནས་བཞུགས་ཡ་རེད་བ། རེད་རེད་རེད། སྐབས་དེ་ལ་ད་ཁོ་གཉིས་ཅིག་འབྲེལ་འདྲིས་ར་སྐབས་དེ་ལ་འབྲེལ་འདྲིས་ད་སྤྱིར་བཏང་ད་འབྲེལ་འདྲིས་བ་སྐབས་དེ་ལ་ཅིག་རྒྱུས་ལོན་དང་འབྲེལ་འདྲིས་དེ་འདྲའི་ཡག་པོ་བྱུང་ཡོད་ས་རེད། སྐབས་དེ་ན་ད་ཁྱེད་རང་གིས་གསུངས་པ་ནང་བཞིན་རེད། གོང་ས་རྒྱལ་བ་རིན་པོ་ཆེ་གིས་ཐེངས་དང་པོ་མའོ་ཙེ་ཏུང་ཐུག་དུས་སྒང་ལ་ཅིག་བསམ་ཚུལ་འདྲ་ཅིག་དངོས་གནས་མི་དཀྱུས་མ་ལ་བསམ་བློ་གཏོང་དགོས་པ་དེ་འདྲའི་ཅིག་གི་ཅིག་ཐུགས་དགོངས་ཅིག་འདུག་བ། འོ་ད་ཡིན་ད་ཡིན། དེའི་རྒྱུ་མཚན་གྱིས་ད་ངོ་མ་ད་དཔེ་འཇོག་རྒྱུ་ན་གུང་ཁྲན་ཏང་གི་སྲིད་ཇུས་མར་བཤད་གོ་དུས་ར། ད་ཅིག་ཚོགས་འདུ་ཚོགས་གོ་དུས་ར། ཁོ་ཚོ་རྣམ་འགྱུར་སྟོན་སྟངས་ཀྱི་ལ་ཀའི་ད་ཧ་ལས་པའི་ཅིག་ཡག་པོ་ད་ཅིག་མི་གི་སྣང་བ་མ་འགྲོ་བ་མེད་པའི་བཟོ་འདྲ་བོ་དེ་འདྲ་ཞིག་ད་དངོས་ཡོད་གནས་ཚུལ་གྱི་སྒང་ནས་ཕར་འགྲོ་དུས་ཙམ་པ་དངོས་གནས་དྲང་གནས་ཀྱི་ཁེ་ཕན་དེ་ཁོ་ཚོ་ཚོགས་པ་རང་གིས་འཁྱེར་གི་ཡོད་པ་མ་གཏོགས་ད་ཅིག་བོད་གཙོ་བོ་བྱས་པའི་ད་རྒྱ་ནག་གི་དབང་སྒྱུར་གྱི་འོག་ན་ཡོད་ནོ་གི་གྲངས་ཉུང་མི་རིགས་ཚང་མ་གཅིག་མཚུངས་ཀྱི་ད་དཀའ་ངལ་ཅིག་འཕྲད། ལྷག་པར་དུ་པཎ་ཆེན་རིན་པོ་ཆེ་གི་ཡིག་འབྲུ17000་དེ་འབྲི་དགོས་པའི་རྒྱུ་མཚན་ག་རེ་ཟེར་ན། ད་60་ཡས་མས་ནས་ལས་པཎ་ཆེན་རིན་པོ་ཆེ་ད་བོད་ཀྱི་ས་ཆ་མང་ང་ཟིག་ག་སྐོར་ར་བརྒྱབ་ཡོང་རིས་ད་ཚོ་བོད་མི་ཚང་མ་ད་དངོས་གནས་ལྟོགས་གི་ཤི་གོ་ནོ་གི་གནས་སྟངས། དགོན་པ་ཚང་མ་གཏོར་རེ་བཅོམ་བཏང་། ཐ་ན་ཅིག་མ་ཎི་འདོན་ས་ཙམ་ར་མེད་ནོ། བོད་མི་ཟིག་ག་ཐུག་དུས་ཙམ་པ་པཎ་ཆེན་རིན་པོ་ཆེ་གི་ད་ཅིག་ན་བཟའ་ལ་འཇུས་ནས་ངུས་ནས་འདུག་རྒྱུ་མ་གཏོགས་སྐད་ཆ་ར་བཤད་མི་ཐུབ་ནོ་གི་དེ་མོ་གི་དཀའ་ངལ་ཟིག་བྱུང་ཡོད་དུས་ཙམ་པ། ད་པཎ་ཆེན་རིན་པོ་ཆེ་གི་དངོས་སུ་མཐོང་ནོ་ར་རྒྱ་ནག་གི་དངོས་སུ་ཁྱབ་བསྒྲགས་གི་གོ་ནོ་ག་རྦད་དེ་ད་ཁ་ཁ་སོང་ནོ་གི་རྒྱུ་མཚན་གི་པཎ་ཆེན་རིན་པོ་ཆེ་གི་ད་དངོས་ཡོད་གི་གནས་ཚུལ་ཅིག་ད་ཡིག་ཐོག་ཧ་བས་ད་རྒྱ་ནག་གི་གཞུང་བ་ད་སྙན་ཞུ་ཅིག་ཕུལ་ནོ་དེ་ད་སྤྱིར་བཏང་གི་ད་དངོས་གནས་དྲང་གནས་བཤད་ན་རྒྱ་ནག་གཞུང་བ་ཤ་ཚ་གི་ཡོད་ནི་རེད། ཡིན་ན་རྒྱ་ནག་གི་དེ་མ་བཤད་མང་གཞུག་ནས་ཡིན་ན་པཎ་ཆེན་རིན་པོ་ཆེ་འཐབ་རྩོད་ཡག་གི་རྒྱུ་ཆ་ཅིག་ཆགས་རེད་བ་ད་ཁོ། རེད་རེད། ད་སྐབས་དེ་པཎ་ཆེན་རིན་པོ་ཆེ་གི་སྙན་ཞུ་དེའི་ནང་ན་ཡིན་ན་ཆི་ཟེར་དགོས་ན་ད། བོད་ཀྱི་ནང་ན་ད་མང་ཟིག་ལྟོགས་ཤི་ཐེབས་ཀྱི་འདུག་སྔོན་མ་བོད་ཀྱི་སྤྱི་ཚོགས་རྙིང་བ་སྐབས་ལ་ལྟོགས་ཤི་ཐེབས་མྱོང་ཡོད་པ་མ་རེད། དེ་འདྲའི་ཅིག་བྲིས་ནས་ད་རྒྱ་ནག་གི་གཞུང་ང་སྙན་ཞུ་དེ་ཕུལ་དུས་སྒང་ལ། ད་རྒྱ་ནག་གཞུང་གི་སྙན་ཞུ་དེ་ལ་ཅིག་བལྟས་ནས་ཨོ་ད་འདི་ཅིག་མ་ར་ ཅིག་བཙིར་ན་མ་གཏོགས་ཉན་ས་མ་རེད་ཟེར་དེ་འདྲ་མ་ཟེར། དཔེར་ན་སྤྱི་ལོ་1964ལོ་ནས་བཟུང་རྒྱ་ནག་གཞུང་གིས་པཎ་ཆེན་རིན་པོ་ཆེ་ལྟ་རྟོག་ཡོད་ས་རེད་བ། རེད། ད་སྤྱིར་བཏང་གི་དེའི་ཁ་ཐུག་དེ་གི་ད་འུ་ཟོ་འཐབ་ཕྱོགས་གཅིག་གྱུར་གི་འགན་འཛིན་ད་སྲིད་བློན་ཀྲུའུ་ཨེན་ལེ་ད་ད་ཅིག་རྒྱ་ནག་གི་ལྟ་བ་གུ་ཡངས་མོ་ཡོད་རྒྱུ་གི་རིགས་དེ་གི་པཎ་ཆེན་རིན་པོ་ཆེ་གི་ཡིག་ཆ་དེ་དང་པོ་དང་ལེན་བྱེད་གི་ཡོད་རེད་བ། རེད་བ། དང་ལེན་བྱས་ནས་62གི་ཕྱི་ཟླ་9པའི་ནང་རྒྱ་ནག་གི་དཔོན་རིགས་དེ་ཚོ་ད་མི་གི་ནས་པེ་ཏེ་ཧེ་ཟེར་གོ་ནོ་དེ་ཚོགས་འདུ་ཚོགས་པའི་བགྲོ་གླེང་གི་སྐོར་ཐ་ཚོ་ད་མའོ་ཙེ་ཏུང་གི་ཨོ། ད་ཡིག་ཆ་འདི་ཡིན་ན་ད་འགྲིག་གི་མི་འདུག་ཟེར། ཁྱེད་ཆོས་ཡིན་ན་མགོ་འདོགས་གོ་གི་ཟེར། ཧ་ར་མགོ་འདོགས་གོ་གི་ཟེར། ལྷག་པར་དུ་ད་ཀྲང་ཅིན་ཝུའུ་ལྟ་བུ་དེ་རིགས་ཐ་ཚོ་བོད་རང་སྐྱོང་ལྗོངས་ཀྱི་འགན་ཁུར་དེ་ཚོ་ཁྱེད་ཚོས་པཎ་ཆེན་རིན་པོ་ཆེ་འགོ་ཁྲིད་ཙིག་ག་སྐྱེད་སྲིང་ཡིན་ན་འདོད་གོ་གི་ར། ངས་བལྟས་ན་ཁོ་འགོ་ཁྲིད་ཀྱི་འགན་ཁུར་ཐུབ་ནི་མ་རེད་ཟེར་ནས་ད་སྐད་ཆ་དང་པོ་དེ་མའོ་ཙེ་ཏུང་ཁ་ནང་ནས་ཡོང་བ་རེད་བ། དེ་ཡོང་རིས་ཐ་ཚོ་ད་ཀྲུའུ་ཨེན་ལེ་དང་བཅས་ཏེ་ཚང་མ་རྦད་དེ་འགྱུར་རེད། ད་ཡིན་ན་ཡང་ཁ་ཐུག་དེ་པཎ་ཆེན་རིན་པོ་ཆེ་གི་ཡོངས་འཛིན་རྣམ་གཉིས་དང་། ད་རྡོ་སྦིས་དགེ་བཤེས་ཤེས་རབ་རྒྱ་མཚོ་ལ་སོགས་པ་གི་ད་ལྷག་པར་དུ་ང་ཕོད་ངག་དབང་འཇིགས་མེད་ད་ཆབ་སྲིད་པ་རྒན་པ་འདི་ཚོ་རིགས་ཀྱིས་ད་འདི་ངག་ཐོག་ནས་ཞུས་ན་ཡག་པོ་འདུག་ཡིག་ཐོག་ནས་ཕུལ་ན་ད་ཡག་པོ་ཡོད་མ་རེད་ཟེར་དེ་འདྲའི་ཞུས་ཟིག་ར། ད་ཡིན་ན་ཁོང་གི་ཡིན་ན་ད་དངོས་གནས་དྲང་གནས་གི་ད་བོད་མི་རིགས་ཀྱི་བདེ་སྡུག་ཅིག་བཤད་དགོས་ན་ངག་ཐོག་ནས་བཤད་པ་ཙམ་གྱིས་འགྲིག་གི་མི་འདུག་ད་ཡིན་གཅིག་མིན་གཅིག་འདི་ཡིག་ཐོག་ནས་འབྲི་དགོས་འདུག་ཟེར། ད་ཁོ་ཚང་གི་ད་དངོས་སུ་ཕྱག་བྲིས་ཡིན་ནས་ད་62ལོ་གཞི་ནས་རྒྱ་ཡིག་ག་བསྒྱུར་ཡར་ཕུལ་རྒྱུ་དེ་འདྲ་ཅིག་ཡིན་པ་སོང་ཙང་ད་འོ་ད་དངོས་ཡོད་ཀྱི་གནས་ཚུལ་དེ་ད་ཕྱི་ཚོ་གྱམ་སོང་ན་ཡག་པོ་མི་འདུག་ཟེར། ད་རྒྱ་ནག་གི་ཅིག་ཞེད་སྣང་དང་བཅས་ཏེ་ཁོ་ཚོ་གི་རྫུན་ལྷང་ང་ཕུལ་ཡོང་གི་རེད། ད་ཚོ་ད་པཎ་ཆེན་རིན་པོ་ཆེ་ཅིག་འཐབ་རྩོད་བྱེད་ཡག་གི་འགོ་འཛུགས་ས་འདྲ་བོ་ད་དེ་ནས་བྱུང་བ་རེད་བ། རེད་རེད་རེད། ད་དེ་ནས་རིག་གནས་གསར་བརྗེ་ཆེན་པོ་ཟེར་ཅིག་བྱུང་བ་རེད། ད་དེ་བོད་གཅིག་པུ་མ་རེད། རྒྱ་ནག་ཁྱོན་ཡོངས་ལ་ད་མིའི་རིགས་ཀྱི་ལོ་རྒྱུས་སྒང་ནས་ཅིག་ད་ཅིག་གོད་ཆག་ཆེན་པོ་ཞིག་ངོས་འཛིན་བྱེད་ཀྱི་འདུག་བ། རེད་རེད། ད་སྐབས་དེ་ལ་ད་རང་བཞིན་གྱི་པཎ་ཆེན་རིན་པོ་ཆེ་ད་བཙོན་ན་འགྲིག་ག་དང་འཐབ་རྩོད་བྱེད་འགོ་ཅིག་ཚུགས་རེད་བ། རེད་རེད་རེད། དཔེར་ན་པཎ་ཆེན་རིན་པོ་ཆེ་ད་ལྷ་ས་དུ་བ་ན་ཨ་ཟོ་རིག་གནས་གསར་བརྗེ་ཆེན་པོའི་སྐབས་དེ་འཐབ་རྩོད་ཡེད་གོ་ནོ་གི་དཔར་ར་དེ་འདྲ་མང་མཐོང་རྒྱུ་ཡོད་ཁ། རེད་རེད་རེད། རིག་གནས་གསར་བརྗེ་ཆེན་པོའི་སྐབས་དེ་ལ་ཡང་པཎ་ཆེན་རིན་པོ་ཆེ་ལ་ད་འཐབ་རྩོད་ག་འདྲ་བྱས་ཡོད་རེད། ད་པཎ་ཆེན་རིན་པོ་ཆེ་སྤྱིར་བཏང་གི་ད་འཐབ་རྩོད་བྱེད་ཡག་གི་གཞི་འདྲ་བོ་ད་ཡིག་འབྲུ་10000གི་ཡིག་ཆ་དེ་ད་ངོ་ལོག་གི་ཡིག་ཆ་ཅིག་བརྩིས་ཡོད་རེད་བ། རེད་རེད། ད་དཔེ་གཅིག་འཇོག་རྒྱུ་ན། གུང་ཁྲན་ཏང་གི་ལ་ཀ་དུག་མདའ་ཟིག་རྒྱག་གོ་གི་ཟེར་ཡ་ཁོ་ཚོ་ཅིག་དེ་མོ་གི་ད་དངངས་སྐྲག་སྐྱེ་བའི་ཚད་དེ་འདྲ་ཅིག་སླེབས་པ་རེད། ད་ཡིན་ན་ཁ་ཐུག་དེ་པཎ་ཆེན་རིན་པོ་ཆེ་ཞྭ་མོ་སྐོན་གོ་ད་ཚོ་ཅིག་རྒྱལ་ཁབ་ལ་ངོ་ལོག་ཏང་ལ་ངོ་ལོག་ཅིག་མེས་རྒྱལ་ལ་ངོ་ལོག་ཟེར་ཡ་ལ་སོགས་པ་གི་ཞྭ་མོ་ཆེན་པོ་གསུམ་བསྐོན་ནས་བཞག་བཏང་ངས། ད་ས་གནས་གི་མི་མང་ཞིང་བྲན་ཡིན་ཟེར་གོ་ནོ་གི་དེ་མོ་ད་འགོ་ཁྲིད་གི་ཞིག་ད་པཎ་ཆེན་རིན་པོ་ཆེ་བཟང་བཙོན་གི་ཚུལ་དུ་ད་འཐབ་རྩོད་ཚད་ལས་བརྒལ་བ་བྱས་ནས་ད་ཕལ་ཆེར་67བར་དུ་ད་མཐར་གཏུགས་སོང་ན་62གི་ཕྱི་ཟླ་9པ་ནས་འགོ་བཙུགས་ཟེར་ན་ར་མི་ཆོག་རྒྱུ་མི་འདུག་དེ་ནས་བས་ད་67གི་ཕྱི་ཟླ་9པ་བར་དུ་ད་ཕལ་ཆེར་བཟང་བཙོན་གི་རྣམ་པ་གི་ཆེད་དུ་བཀག་ནས་མི་ཚད། ལྷག་པར་དུ་64གི་ལོ་ཁོ་ཚང་གི་ལྷ་ས་ནས་མི་མང་མང་ཟིག་འཛོམས་མི་འདུག་ནི་ཁ་ཐུག་ག་བོད་མི་རིགས་ཀྱི་བདག་པོ་དེ་རྒྱལ་བ་རིན་པོ་ཆེ་ཡིན་ཟེར་ནས་ད་ཁོ་ཚང་གི་སྐད་གསང་མཐོན་པོ་གི་བསྒྲགས་ཡ་ལ་སོགས་པ་དེ་ཚོ་རྐྱེན་བྱས་ནས་དེའི་ཁ་ཐུག་དེ་པཎ་ཆེན་རིན་པོ་ཆེ་དཔེ་རྦད་དེ་བོར་བརླག་བ་སོང་འདུག་གི་དེ་མོ་གི་གནས་སྟངས་ར་ད་དཔེ་སྐུ་ལས་ཚད་མེད་པ་མྱངས་ཡོད་རེད་བསམ་གི། རེད། དེ་ནས་བཙོན་ཁང་ནང་ཅིག་ག་རོ། རེད་རེད། བཙོན་ཁང་ནང་ཅིག་ག་རེད། བཙོན་ཁང་ནང་ནས་ལོ་9ལྷག་ཅིག་བསྡད་འདུག་བཙོན་ཁང་ནང་ནས་ད་ལོ་9ར་ཟླ་བ་8། ད་བསྡོམས་པའི་སྔ་གཞུག་ཏུ་ད་ལོ་14། མི་ལོ་ད་14མ་ཟིན་ཙམ་ཟིག་ད་ཁོ་ཚང་ད་བཙོན་འཇུག་དང་བཟང་བཙོན། དེ་ནས་ད་རང་དབང་མ་སྤྲད་པ་ལ་སོགས་པ་གི་དེ་མོ་ད་དཀའ་ངལ་ཚད་ལས་འདས་པ་ད་77བར་དུ། 77གི་ཕྱི་ཟླ་10པ་བར་དུ་ད་མྱངས་ཡོད་རེད་བ། རེད། ད་77གི་ཕྱི་ཟླ་10པ་སྐབས་དེ་ལ་ཅིག་པཎ་ཆེན་རིན་པོ་ཆེ་ལྷོད་ཡ་དེ་འདྲ་ཅིག་མ་རེད། ད་རྒྱ་ནག་གཞུང་གི་རིག་གནས་གསར་བརྗེ་ཆེན་པོ་མཇུག་སྒྲིལ་དུས་སྒང་ལ་པཎ་ཆེན་རིན་པོ་ཆེ་དང་མཚུངས་པའི་ད་བཙོན་པ་མང་བོ་ཅིག་གློད་གྲོལ་གི་འགོ་ཅིག་ཚུགས་རེད་བ། རེད་རེད་རེད། དེ་འདྲ་ད་རང་བཞིན་གྱི་པཎ་ཆེན་རིན་པོ་ཆེ་དེ་ཡང་བཙོན་གྲོལ་ལྷོད་པ་རེད། རེད། ད་ཡིན་དུས་སྒང་ལ་པཎ་ཆེན་རིན་པོ་ཆེ་གི་མུ་མཐུད་དུ་ཅིག་རྒྱ་ནག་གཞུང་གི་བཙོན་གྲོལ་ལྷོད་ལས་ར་ལྟ་རྟོག་གི་འོག་ནས་བསྡད་ཡ་རེད་ད་ར། བཙོན་ཁང་ནས་ལྷོད་ཚར་ནོ་གི་ལོ་ཆ་ཚིག་གི་རྗེས་ནས་ནི་བོད་ཀྱི་ས་ཁུལ་མང་ང་ཟིག་ལྟ་སྐོར་ལ་ཕེབས་འདུག་གོ། དང་རང་། དེ་དུས་སྒང་ལ་ནི་བོད་ཀྱི་ད་ཅིག་གནས་སྟངས་ངོ་མ་ཅིག་ཤེས་དུས་སྒང་ལ། ཨ་ནི་བོད་ཀྱི་ད་ཆོས་དང་རིག་གཞུང་འདི་ལ་ཡང་ང་རང་གིས་འགན་ཅིག་མ་ཁུར་ན་ད་དངོས་གནས་ཉམས་ཆག་འགྲོ་གི་བསམ་མི་དངོས་གནས་ལས་ཀ་མང་པོ་ཅིག་ལས་ཡོད་རེད། དམིགས་བསལ་གྱི་བོད་ཀྱི་སྐད་ཡིག་སྐོར་ལ་ག་རེ་བྱས་ཡོད་རེད། ད་སྤྱིར་བཏང་གི་པཎ་ཆེན་རིན་པོ་ཆེ་གི་ད་78 89ནས་བཟུང་ད་བོད་ཀྱི་ཅིག་དགོན་པ་སླར་གསོ་བྱེད་ཡ། མ་ཉེས་ཁ་གཡོག་བྱུང་བའི་བླ་དཔོན་མང་ང་བཙོན་ཁང་ནང་ཅིག་གཏོང་ནོ་དཀར་འདོན་བྱེད་ཡ། དེ་ནས་ད་ལྷག་པར་དུ་ཅིག་བོད་རང་སྐྱོང་ལྗོངས་ལྟ་བུ་ད་འདི་མོ་ཡིན་ན་འགྲིག་གི། མི་རིགས་ཀྱི་ས་ཁུལ་གང་དང་གང་ང་ཁོ་ཚང་ཡར་མར་ཅིག་ཕེབས་སོང་རེད། ད་ཚོ་ད་རྦད་དེ་ད་བོད་ཀྱི་སྐད་ཡིག་ཟེར་བ་དེ་ད་དཔེ་རྦད་དེ་ཡ་ཚར་རེད། ད་ཁོ་ཚང་གི་དེ་གསུང་ཟིག་གནང་གསུང་བཤད་ཟིག་གནང་ཡོད། བོད་ཀྱི་སྐད་དང་ཡི་གེ་འདི་བེད་སྤྱོད་བཏང་ནས་ཀ་ཁ་སུམ་ཅུ་ར་དབྱངས་བཞི་བོ་འདི་བེད་སྤྱོད་བཏང་ནས་ ལོ་སྟོང་ཕྲག་གི་མང་ང་བོད་གི་ཁུངས་འཁྱོལ་ལས་ཡོང་བ་རེད། རིག་གནས་ཆེ་བ་ལྔ་དང་ཆུང་བ་ལྔ་འདི་བེད་སྤྱོད་བཏང་ངས། ད་འདི་འདྲའི་ལོ་20ཅིག་གི་ནང་རྦད་དེ་བོད་གི་ས་ཆ་ནས་བརླག་རེད། ད་དེ་ཙམ་མ་ཡིན་པའི་བོད་གི་ས་ཁུལ་འདི་སྐད་ཡིག་ཙམ་མ་ཡིན་པའི་ད་ཅི་ཁྱེད་གོང་ནས་གསུངས་པ་ནང་བཞིན་གི་བོད་གི་ས་ཆ་ནས་ལྟོགས་ཤི་ཐེབས་པའི་ཤི་སོང་ནི་དེ་ལོ་རྒྱུས་ཀྱི་སྟེང་བཤད་ཀྱི་མེད། ད་ད་ལྟ་གུང་ཁྲན་ཏང་གི་དབང་སྒྱུར་ཡིན་ནོ་གི་འོག་ནས་ད་བོད་མི་འདི་མོ་མང་ང་ཟིག་ལྟོགས་ཤི་ཐེབས་སོང་ནི་ཟེར་ཡ་ད་སྤོབས་པ་ཆེན་པོ་གི་ད་ཁི་ཚང་གི་ཅིག་རང་གི་ཅིག་གི་སྲོག་ད་རང་གི་ཅིག་བདེ་སྲུང་དེ་རྩ་བ་ཉིད་ནས་མ་འཛེམ་མ་བསྡད་དང་ད་ཁ་ཞེ་གཉིས་མེད་གི་ད་བོད་མི་རིགས་ཀྱི་ཆེད་དུ་ད་མདུན་མཆོང་བྱས་རེད། ད་དཔེ་འཇོག་རྒྱུ་ན་དེབ་འདིའི་ངོ་ན་ཡོད་ནོ་འདི་རེད། ད་དཔེ་འཇོག་རྒྱུ་ན་ལས་ལ་བརྩོན་ཞིང་དཔའ་ངར་ལྡན་པའི་བོད་མི་རིགས་ཀྱི་ཆེད་དུ་ད་ངས་བོད་མི་རིགས་ཀྱི་ལས་ལ་གནོད་པའི་ད་མི་འགྲིག་ནོ་གི་ལས་ཀ་ཕྲ་མོ་ཙམ་ཡང་མི་འཇོག་ཟེར་ནས་དམ་བཅའ་བཞག་ནོ་ནང་བཞིན་གི་ཁི་ཚང་གི་དངོས་གནས་དྲང་གནས་གི་ད་བོད་མི་རིགས་ཀྱི་སྐད་དང་ཡི་གེ་ཐུན་མོང་མ་ཡིན་པའི་ཡུལ་སྲོལ་གོམས་གཤིས་ལ་སོགས་པ་ཚང་མ་གི་ལ་ཀ་ད་ཧ་ལས་པའི་ད་དཀའ་ལས་བསྐྱོན་ཡོད་རེད། ད་དཔེ་འཇོག་རྒྱུ་ན་སྐད་དང་ཡི་གེ་གི་ལ་ཀ་བཤད་ལས་འཇོག་རྒྱུ་ན་པཎ་ཆེན་རིན་པོ་ཆེ་ཡ་ར་འཚར་ལོངས་བྱུང་ནོ་གི་བརྒྱུད་རིམ་གི་ནང་ནས་ཡིན་ན་འགྲིག་གི། ད་ཁི་ཚང་དགུང་ལོ་ཆུང་རིང་དཀའ་ངལ་དེ་མོ་ཟིག་མྱངས་རེད་དེ། ཡིན་ན་ཡང་ང་ཚོ་ཚང་མ་པཎ་ཆེན་རིན་པོ་ཆེ་དབུ་བཞུགས་ཀྱི་ཐོག་ནས་ད་ད་ལྟ་ཅིག་བོད་ཡིག་བོད་སྐད་ཅིག་ཡག་པ་ཟིག་ཤེས་གོ་ནོ་གི་འདི་མཐར་གཏུགས་སོང་ད་ད་པཎ་ཆེན་རིན་པོ་ཆེ་དང་མཁས་པ་རྒན་པ་ཚོ་གི་བཀའ་དྲིན་ད་ཡིན་པ་གཞི་བཞག་རེད་བ། ད་ལྷག་པར་དུ་ཅིག་སྐད་གཉིས་སློབ་གསོ་ཟེར་ཡ་འདྲ་འདྲ། ད་ཅིག་མི་རིགས་ཀྱི་སློབ་གྲྭ་དེ་རྒྱ་སྐྱེད་ཡ་ལ་སོགས་པ་ཚང་མ་ད་པཎ་ཆེན་རིན་པོ་ཆེ་ད་དབུ་བཞུགས་ཀྱི་ཐོག་ནས་ང་ཚོ་བྱུང་བ་རེད་བསམ་གི། རེད། ད་སྐད་ཡིག་ཡིན་ད་ཡིན། ཆོས་ཕྱོགས་ཀྱི་སྒང་ནས་བཤད་པ་ཡིན་ན་ར། ད་ཕྱི་ལོ་1986ལོ་བར་དུ་ལྷ་ལྡན་སྨོན་ལམ་ཆེན་མོ་བསྐྱར་གསོ་བྱས་ཡོད་མ་རེད། 86ལོ་ལྷ་ལྡན་སྨོན་ལམ་ཆེན་མོ་བསྐྱར་གསོ་བྱས་དུས་ད་ཀུན་གཟིགས་པཎ་ཆེན་རིན་པོ་ཆེ་ཚོགས་མགོན་ན་ཆིབས་བསྒྱུར་གནང་བྱས་ནས་ནས་བཀའ་སློབ་ཅིག་གནང་བ་གི་འདི་ཅིག་ཉན་རོགས་ཞུ། རེད། ལྷ་སའི་སྨོན་ལམ་འདི་ལ་ང་རང་རང་ཡོང་བྱས་འདི་ཡི་འགན་ཚང་མ་ཁུར་གཙོ་སྐྱོང་བྱས་པ་དེ་འདྲ་ཡིན། ང་རང་ལ་ཤེས་བྱ་ཡོན་ཏན་དང་ནུས་པ་དང་དེ་འདྲ་ག་ཡེ་ཡོད་མ་རེད། ད་ཡང་དེ་ནི་ཏང་དང་ལྷག་པར་དུ་ཡང་བོད་མི་མང་ནི་ང་ལ་ཡིད་ཆེས་གནང་ཙང་། དེ་ནི་རང་རང་གི་འཇོན་ནའི་རེད་མ་འཇོན་ནའི་རེད། ད་རིང་གི་ལས་ཀ་འདི་བྱེད་ཀྱི་དེ་ནི་ཡིན། ཡིན་ན་ཡང་ངའི་རེ་བ་ལ་མི་རིང་བའི་ཆར་རྒྱལ་དབང་ཐམས་ཅད་མཁྱེན་པ་ཡང་བོད་ལ་ཕེབས་རྒྱུ་བྱུང་། འདི་ལྷ་སའི་སྨོན་ལམ་ལ་སོགས་པ་འདི་གི་ཆོས་ཀྱི་མཛད་སྒོ་ཚོ་ཡིན་ནའི་གཙོ་སྐྱོང་གནང་རྒྱུ་དེ་འདྲའི་གི་སྐལ་པ་བཟང་པོ་ཡོང་བའི་སྨོན་འདུན་དེ་འདྲ་ཡོད། ཁོང་གིས་ཉེ་ཆར་རྒྱ་གར་རུ་དུས་འཁོར་དབང་ཆེན་གནང་རྒྱུ་དེ་འདྲ་བྱུང་བ་རེད། དེ་དག་ནི་ཤིན་ཏུ་ནས་ཀྱང་བསྟན་པའི་མཛད་རྗེས་རླབས་པོ་ཆེ་ཅིག་རེད། རྒྱལ་བ་རིན་པོ་ཆེ་དང་ང་ཚོ་གཉིས་ནི་ཆོས་གྲོགས་ཡིན། ང་ཚོ་གཉིས་དབར་ལ་མི་འགྲིག་པ་དེ་འདྲ་ག་ག་ཡེ་མེད། ཡིན་ན་ཡང་དེང་གི་མི་རེ་ཟུང་གིས་ཡང་དཀྲོག་གཏམ་དེ་འདྲ་བཟོས་ཀྱི་སྔར་གྱི་པའི་གཞུང་བླ་བྲང་དང་དེ་འདྲའི་གི་དམ་ཚིག་གི་སྐད་ཆ་དེ་འདྲ་ལབ་མཁན་དེ་འདྲ་ཏོག་ཏོག་ཏུ་ཡོང་གི་ཟེར། ངས་ཁོང་ཚོ་ལ་ཞུ་ཡས་ལ་དེ་འདྲ་མ་ལབ་ན་ཡག་ག་འདུག་ཟེར། དེ་འདྲའི་ལབ་བཞིན་པའི་དགེ་མེད་སྐྱོན་བརྗོད་མ་གཏོགས་སངས་རྒྱས་ཀྱི་བསྟན་པ་དང་བོད་མི་རིགས་ཚང་མ་ལ་གནོད་སྐྱོན་མ་གཏོགས་ཡོང་གི་མ་རེད་ཟེར། ངས་མི་རིགས་ཀྱི་མཐུན་སྒྲིལ་བྱེད་དགོས་ཀྱི་ཟེར། མི་རིགས་ཀྱི་མཐུན་སྒྲིལ་ལ་ཆ་གསུམ་དུ་དབྱེ། ཆ་དང་པོ་དེ་ང་ཚོ་རྒྱ་བོད་ཀྱི་མི་རིགས་ཀྱི་མཐུན་སྒྲིལ་ལ་ཤུགས་སྣོན་རྒྱག་དགོས། བོད་ལ་ལ་མཚོན་ན། ང་ཚོས་ངེས་པར་དུ་རྒྱ་རིགས་ཀྱི་བློ་མཐུན་ལ་བརྩི་འཇོག་ཞུ་དགོས། ཁོ་ཚོ་ལ་མཐུན་འགྱུར་རོགས་རམ་ཞུ་དགོས། ཁོ་ཚོ་པས་རང་གི་ཕ་ཡུལ་ནས་རྒྱང་རིང་དུ་བོས་ནས་བོད་ལ་རོགས་རམ་བྱེད་ལ་ཕེབས་པ་ཡིན་པའི་དགའ་བསུ་ཞུ། ཕྱོགས་གཞན་ཞིག་ནས་ཁོང་ཚོ་ཡིན་ན་ཡང་ང་ཚོ་བོད་མི་མང་ལ་ལྷག་བསམ་རྣམ་དག་དང་ཁ་ཞེ་གཉིས་མེད་ཀྱི་ཐོག་ནས་ཞབས་འདེགས་གནང་དགོས་རེད་མ་གཏོགས། ཡང་ང་ཚོ་ཡང་དཔའ་བོ་ཞིག་ག་ཕེབས་པ་ཡིན་མདོག་མདོག་ང་ཚོ་ཁྱོད་ཚོ་ལས་ལྷག་པ་ཡིན་མདོག་མདོག་དེ་འདྲའི་གནང་ན་ཡག་པོ་ཟེར་ནས། ང་ཚོ་འདྲ་མཉམ་གྱི་རྨང་གཞིའི་ཐོག་ནས་རྒྱ་བོད་མི་རིགས་ཀྱི་མཐུན་སྒྲིལ་ལ་ངེས་པར་དུ་ཤུགས་སྣོན་རྒྱག་རེད། ད་སྐབས་དེ་ལ་ལྷ་ལྡན་སྨོན་ལམ་ཆེན་པོའི་སྐབས་དེ་པཎ་ཆེན་རིན་པོ་ཆེ་གིས་བཀའ་སློབ་གནང་འདི་ཡིན་ན། ད་དངོས་གནས་རྒྱལ་བ་རིན་པོ་ཆེ་ཟེར་ནས་པའི་མཚན་ཁོ་རང་དངོས་སུ་གསུངས་བྱས་ནས། ཨ་ནི་དེ་འདྲའི་གི་བཀའ་སློབ་ད་ཅིག་གལ་ཆེན་པོ་ཞིག་གནང་ཡོད་པ་རེད། ཨ་ནི་སྐབས་དེ་གི་གནས་སྟངས་ག་འདྲ་ཡོད་པ་རེད་ད་དངོས་གནས། ད་སྤྱིར་བཏང་གི་80གྱ་གྲངས་ད་78 89ནས་རྒྱ་ནག་ཅིག་ གུ་ཡངས་པོ་གི་སྲིད་ཇུས་གི་རྣམ་འགྱུར་དེ་ཐོན་ཡོད་རེད། ད་ཡིན་ན་ལྷག་པར་དུ་86་གི་ཁ་ཐུག་དེ་བོད་ས་སྤྱི་དང་ལྷག་པར་དུ་བོད་རང་སྐྱོང་ལྗོངས་ཀྱི་ས་ཐོག་མཚོན་ནས་ཡོད་ཀྱི་ན་ད་འོང་ཅིག་དམར་ཤོག་གི་ལྟ་བ་ཧ་ཅང་གི་མཁྲེགས་འཛིན་ཅན་དེ་མོ་མང་རེད། འགོ་ཁྲིད་ཀྱི་ནང་ནས་ཡིན་ན་ར། ག་དུས་ཡིན་ན་པཎ་ཆེན་རིན་པོ་ཆེ་གི་ཅིག་ཕྱག་ལས་གནང་སྟངས་དང་མི་རིགས་ཀྱི་ཆེད་དུ་ཅིག་ཕྱག་ལས་གནང་སྟངས་འདི་གི་ལ་ཀ་ཅིག་ལྟ་རྟོག་འདྲ་བོ་ར་མ་ར་ནོན་ཡག་གི་འཆར་གཞི་བཏང་དགོས་མ་གཏོགས་ལྟ་བ་གུ་ཡངས་མོ་གི་ཕྱོགས་གི་ད་འགོ་ཁྲིད་ཧ་ཅང་ཉུང་ཉུང་རེད། ད་ཁོང་རིགས་གི་དེའི་ཁ་ཐུག་དེ་ལྷ་ལྡན་ཆེན་མོ་ད་ལོ་20་ཐམ་པ་མེད་པ་ཟིན་ནོ་དེ་ཡང་བསྐྱར་ཁི་ཚང་གི་དངོས་སུ་སྒོ་འབྱེད་ཡེ། སྒོ་འབྱེད་སྐོར་ད་དུང་དངོས་གནས་དྲང་གནས་ད་རྒྱལ་བ་དོན་གྱི་བདག་པོ་དེ་རིང་འདི་བཞུགས་ཡོད་ན་རྒྱལ་བ་དོན་གྱི་བདག་པོ་གི་སྒོ་འབྱེད་བྱེད་དགོས་གི་རེད། ད་ཡིན་ན་ལས་དབང་ཟིག་གི་ང་ཚོ་འདི་ཁའི་ཁ་ཀ་རེད་ད། བཞུགས་དགོས་བཏང་ནི་རེད་ད། ད་རྒྱལ་བ་ཡིད་བཞིན་ནོར་བུ་སྐུ་ཚེ་བརྟན་རྒྱུ་ར། མགྱོགས་པོ་རྒྱལ་བ་རིན་པོ་ཆེ་དང་མགྱོགས་པོ་ང་ཚོ་མཇལ་རྒྱུ་གི་ལ་ཀ་སྨོན་ལམ་ཡོད་ཟེར་ནས་ད་ཁི་ཚང་གི་དེ་མོ་གི་གསུང་ར་གནང་ཡོད་རེད། ལྷག་པར་དུ་79་ལོ་ང་ཚོ་སྐུ་ཚབ་ཚོགས་པ་དང་པོ་མ་ར་ཕེབས་རིས་ད་ཚོ་སྐུ་ཚབ་ཚོགས་པ་གི་རྒྱལ་བ་རིན་པོ་ཆེ་གི་ཕྱག་ཡིག་དེ་ཁི་ཚང་གི་ཕྱག་བཞག་རིས་ད་ཚོ་ཁི་ཚང་གི་དབུ་བཞག་སྤྱན་ཙམ་མེད་ད་སྨོན་ལམ་ཞེ་པོ་ཅིག་བཏབ། དེ་ནས་རྒྱལ་བ་ཡིད་བཞིན་ནོར་བུ་སྐུ་བདེ་མོ་རེད་ལ་ཟེར་ནས་ད་དཔེ་འཇོག་རྒྱུ་ན་རྒྱལ་བ་ཡིད་བཞིན་ནོར་བུ་ལ་ད་ཁོང་མཚོན་རྒྱུ་ན་ད་ཧ་ཅང་གི་ད་རྒྱལ་བ་པཎ་ཆེན་གཉིས་ཀ་བླ་སློབ་ཀྱི་འབྲེལ་བ་ཡིན་ནས་མ་ར་ཡོང་ནི་རེད་དེ། ད་དང་པོ་51་ལོ་མཇལ་འཕྲད་གནང་ཡ། དེ་ནས་54་ལོ་པེ་ཅིན་ནས། དེ་ནས་56་ལོ་རྒྱ་གར་ནས་ཐུག་དེ་མོ་གི་ནང་ནས་ད་ཨ་ཟོ་ཁི་གཉིས་ཀ་འོ་ཆུ་གཅིག་འདྲེས། རྒྱལ་བ་ཡབ་སྲས་གཉིས་ཀ་འོ་ཆུ་གཅིག་འདྲེས་གི་ལོག་གི་ད་སྤྱི་ཚོགས་སྟེང་ན་ཅིག་ཐུགས་མཐུན་གི་མེད་པ་ལ་སོགས་པ་བཤད་གོ་ནི་དེ་ད་རྦད་དེ་ད་རྫུན་མ་རང་རེད་ཤག་རེད་རེད་རེད། ད་ཆོས་ཕྱོགས་ཀྱི་བཤད་ན་རྒྱ་ནག་ནང་ཟིན་ན་རེད། ད་བོད་ནང་ན་པཎ་ཆེན་རིན་པོ་ཆེ་གི་ཡང་ཅིག་ནང་བསྟན་སློབ་གླིང་ཟེར་དེ་འདྲའི་མང་པོ་ཅིག་བཙུགས་ཡོད་རེད་བ། ད་དེ་དགོན་པ་ཙམ་མ་ཡིན་པར་ཡང་གྲོང་ཁྱེར་ཆེན་པོ་དེ་ནས་བླ་མ་ར་དེ་ཚོ་ལ་ཅིག་དེ་ཚོ་ག་འདྲ་ཡོད་རེད། ད་སྤྱིར་བཏང་གི་པཎ་ཆེན་རིན་པོ་ཆེ་གི་ནང་བསྟན་སློབ་གླིང་བཙུགས་ཡ། དེ་ནས་དཔལ་འབྱོར་གི་ལ་ཀ་ད་རྒྱ་སྐད་གི་བཤད་ན་གངས་ཅན་ཀུང་སི་ཟེར་རྒྱུ་བཙུགས་ཡོད་དེ། དེ་འདྲའི་ད་ལྟ་ཅིག་འཕྲོད་བསྟེན་དང་སྐྱོབ་གསོ་ར་སྤྱི་ཚོགས་བདེ་དོན་གི་ཆེད་དུ་ཡང་ཅིག་བཙུགས་ཡོད་རེད། ད་འདི་ཆོ་གསུམ་པོ་ཆི་ཟིག་རེད་ཟེར་ན་མཐར་གཏུགས་སོང་ན་བོད་གི་ད་སྣོད་བཅུད་གཉིས་ཀ་ཡག་པ་ཟིག་ཆགས་དགོས་བཏང་ན་གཅིག་ཡིན་ན་ནང་ཆོས་ལ་རག་ལས། གཅིག་ཡིན་ན་དཔལ་འབྱོར་ལ་རག་ལས། གཅིག་ཡིན་ན་འཕྲོད་བསྟེན་དང་ད་སྤྱི་ཚོགས་བདེ་དོན་ལ་རག་ལས་ནོ་གི་རྩ་བ་འདི་དགོངས་བསྡད་སྟངས་གི་ཁི་ཚང་གི་ལས་ཁུངས་འདི་མོ་གསུམ་བཙུགས་ཟིག་ལས་ཁུངས་གསུམ་བཙུགས་ནོ་དེའི་ནང་དེ་ར་བོད་ཆོལ་ཁ་གསུམ་གི་ད་མི་སྣ་གི་ནང་ནས་ད་ཨ་ཡོད་ད་ཡོད། བླ་མ་ཡིན་ན་ར་བླ་མ་ཆེ་ཁག་བླ་མ་ཆེ་ཁག་དེ་ལྷག་པར་དུ་ག་རེ་ཟེར་ན་ཆོས་ལུགས་རིས་མེད། ད་ཅིག་གྲུབ་མཐའ་གི་རིས་མེད། གྲུབ་མཐའ་གི་ཕྱོགས་ཞེན་ཁྱོན་ནས་མེད། ད་ས་དགེ་བཀའ་རྙིང་ཇོ་ནང་བོན་དང་བཅས་པའི་བླ་སྤྲུལ་ཚང་མ་མཉམ་དུ་བླ་མ་གཅིག་གི་སློབ་མ་ཡིན་ནས་དཔེ་ཁྲིད་གནང་ས་ཐེངས་དང་པོ་བོད་ནང་ནས་བཙུགས་ནོ་དེ་གི་ཡིན་ན་ནང་ཆོས་གི་ལ་ཀ་ཧ་ལས་པའི་ཕན་པ་བྱུང་ཡོད་རེད། དེ་འཕྲོ་ཡང་ཅིག་ནང་ཆོས་གི་ལ་ཀའི་ཁོ་ཚོ་ལ་ར་རྒྱ་ནག་རྒྱལ་ཡོངས་ནས་ཁས་ལེན་ནོ་གི་ལག་ཁྱེར་ཅིག་ར་སྤྲད། ད་དེ་རིགས་ད་ཚོ་ནང་ཆོས་གི་ལ་ཀ་ཧ་ལས་པའི་ཕན་ཐོགས་ཆེན་པོ་བྱུང་བ་རེད། རེད་རེད་རེད། ད་མཛད་རྗེས་ཆེན་པོ་རེད། ད་ཡིན་པ་ཡིན་ན་ཡང་པཎ་ཆེན་སྐུ་གོང་མ་འདི་ད་པཎ་ཆེན་སྐུ་ཕྲེང་གཞན་དང་མ་འདྲ་བ་ཞིག་ག་རེ་བྱུང་བ་རེད་ཟེར་ན། ཨ་ནི་རིག་མ་བཞེས་རོགས། རིག་མ་བཞེས་ནས་ད་སྲས་མོ་ཅིག་གི་ནས་འཁྲུངས་ཡོད་རེད། ད་ག་ནང་བཞིན་གི་ཁྱེད་རང་གི་ཤེས་ད་ཅིག་ཚོང་གི་སྐོར་གི་ལས་ཀ་ཅིག་དེ་གང་ར་ཅིག་ལྷ་ས་ནང་ར་དེ་ནས་ཡང་མ་དགའ་བའི་འདོད་པ་བྱས་ནས་ཅིག་པཎ་ཆེན་རིན་པོ་ཆེ་ལ་ཚོང་བ་རྒྱག་པ་ཟེར་དེ་འདྲའི་གི་ཅིག་སྤྱི་ཚོགས་ནང་དཀའ་ངལ་ཅིག་ཡང་བྱུང་བ་རེད་བ། རེད་རེད་རེད། དེ་ཚོ་ལ་ཁྱེད་རང་ག་རེ་དགོངས་ཀྱི་འདུག་ད་སྤྱིར་བཏང་གི་ད་ཨ་ཟོ་བཀའ་བསྡུས་ཀྱི་ནང་ན་བོད་ལ་དྲིན་ཆེན་ཞེས་ཀྱང་དྲིན་མི་གོ་ཟེར་གྱི་ཟེར་བ་རེད་བ། ད་ང་ཚོ་བོད་ཀྱི་སྤྱི་ཚོགས་འདི་ཆི་མོ་ཟིག་ཆགས་ཀྱི་འདུག་གི་ཟེར་ན། དགྲ་ལྟེ་བ་དེ་རྒྱ་མི་གུང་ཁྲན་ཏང་ཆགས་ཡོད་རེད་དེ། རྒྱ་མི་གུང་ཁྲན་ཏང་གི་མཚམས་མཚམས་ལ་བལྟས་ཡོང་དུས་རྒྱ་མི་གུང་ཁྲན་ཏང་གི་གནོད་པ་སྐྱེལ་ཡས་དེ་བརྗེད་ནས་རང་རང་གི་ནང་ནས་གནོད་པ་ཕྲན་ཚེགས་རེ་བསྐྱལ་བཏང་ན། དེ་ཅིག་ད་ལྟ་གནད་དོན་ཆེན་པོ་ཅིག་བརྩིས་ནས་ད་མྱི་ཆེན་པོ་ཟིག་ཡིན་ན་འགྲིག་གི། བླ་མ་ཆེན་པོ་ཟིག་ཡིན་ན་འགྲིག་གི། ཁ་བཏང་རྐྱང་བྱེད་ཡ་དེ་བོད་མི་གི་ཅིག་གཤིས་ཀ་འཇགས་གི་འདུག་བཟོ་འདྲ་བོ་ཅིག་མཐོང་གི་འདུག་མཚམས་མཚམས་མ། ད་རྩ་བའི་ན་ང་གཉིས་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གི་སྐུ་ཚེའི་ལོ་རྒྱུས་ཀྱི་སྐོར་ལ་གླེང་མོལ་བྱས་ཡ་རེད། ད་ཀུན་གཟིགས་པཎ་ཆེན་རིན་པོ་ཆེ་དགོངས་པ་རྫོགས་ནས་ལོ་30་འཁོར་གི་ཡོད་རེད། ལོ་རྗེས་མ་གི་ཕྱི་ཟླ་དང་པོའི་ཚེས་26་གི་ཉིན་ཁར། ད་རྣམ་པ་ཚོ་ཁ་ཤས་ཀྱིས་གོ་སྒྲིག་བྱས་ནས་ནི་རྗེས་དྲན་མཛད་སྒོ་ཆེན་པོ་ཅིག་ཚོགས་ཀྱི་ཡོད་རེད་བ། རེད་རེད་རེད། ཨ་ནི་ད་མཛད་སྒོའི་ཚོགས་འདུ་དེ་ལ་ཅིག་རེ་བ་འདྲ་མོ་ག་རེ་ཞིག་ཡོད། ཁྱེད་རང་གི་སྐར་མ་1་མ་གཏོགས་མི་འདུག་ད་སྤྱིར་བཏང་གི་འདི་ཅིག་ཡག་པོ་ཡོང་ཡ། ལྷག་པར་དུ་རྒྱ་དང་བོད་དང་སོག་པོ་ཚང་མ་མཉམ་རུབ་ཀྱི་ལ་ཀའི་ད་སྔོན་ན་བྱུང་མ་མྱོང་ནི་ཟིག་དེ་འདྲའི་བྱུང་ཡ་གི་ལ་ཀ་རེ་བ་བརྒྱབ་ནས་ད་ལྟ་ཚོགས་ཁང་དང་དེ་ཚོ་གཏན་འཁེལ་བསྡད་ཡོད་རེད། ད་ཡིན་ན་འདི་ལ་ང་ཚོ་གོ་སྒྲིག་ཚོགས་ཆུང་གི་མི་ཙམ་གི་ཡོང་གི་མི་འདུག་ད་ བོད་ཕྱི་ནང་གཉིས་ཀ་ན་ཡོད་ནོ། ལྷག་པར་དུ་ཕྱི་ཚོ་ན་ཡོད་ནོ་མྱི་ཚང་མ་གི་ནུས་པ་དེ་ཕྱོགས་གཅིག་ག་སྤུངས་དགོས་གི་འདུག་ད་ང་ཚོའི་འགྲོ་སོང་ལྟ་བུ་མཚོན་ནས་འཇོག་རྒྱུ་ན་ར་ཞལ་འདེབས་ཀྱི་ཁ་ནས་འགྲོ་གོ་ནི་མ་གཏོགས་ང་ཚོ་ཅིག་འགྲོ་སོང་རྡོག་རྡོག་ཅིག་རྩ་བ་ཉིད་ནས་ཡོད་མ་རེད། དེ་ཡིན་ན་དེ་རིང་ངས་གོ་སྐབས་འདི་བརྒྱུད་ལས་ཚང་མ་གི་ཡང་དེའི་ཕྱོགས་ཅིག་དཔལ་འབྱོར་དང་ཕྱོགས་གང་ཐད་ནས་ད་ནུས་པ་དེ་ཕྱོགས་གཅིག་ག་སྤུངས་ནས་ང་ཚོ་རྒྱབ་སྐྱོར་བྱེད་རྒྱུ་ལ་གི་ངས་རེ་བ་ཞུ་གི་ཡོད། ལགས་སོ། ཐུགས་རྗེ་ཆེ་གནང་། ནས་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གི་རྗེས་དྲན་མཛད་སྒོ་གྲ་སྒྲིག་ཚོགས་ཆུང་གི་ཚོགས་མི་བླ་མ་སྐྱབས་ཀྱིས་དེ་རིང་ང་ད་ཀུན་གཟིགས་པཎ་ཆེན་རིན་པོ་ཆེ་དགོངས་པ་རྫོགས་ནས་ལོ་30་འཁོར་བའི་རྗེས་དྲན་མཛད་སྒོ་ཅིག་འཚོགས་རྒྱུ་གི་འཆར་གཞི་ཡོད་པ་དེའི་སྐོར་ལ་གླེང་མོལ་བྱས་ལ་ཐུགས་རྗེ་ཆེ། ལགས་སོ། ཨ་ནི་གོ་སྐབས་དང་ཡང་ང་བཀའ་དྲིན་ཆེ།